ཨ་ནི་ལགས་ཧོར་ཆེན་མོ་དེ་མི་བཅུ་གྲངས་ཙམ་ཞིག་མེད་ནི་འཁོར་ཐུབ་མ་རེད་ད། ལྷན་རྒྱས་ལྟོས་དང་། ཆེན་མོ་ག་འདྲས་མི་འདུག་གས། ཨོ་ལྷན་རྒྱས་ཁམས་བཟང་། ང་བོད་ཁ་བ་ཅན་གྱི་ཞིང་ཁམས་ནས་སྐོར་རྒྱག་བཞིན་པའི་སྐལ་བཟང་ཡིན། དེ་རིང་ང་རང་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཁམས་བདེ་ཆེན་ཟེར་ས་དེ་ལ་སླེབས་སོང་། བདེ་ཆེན་བདེ་ཆེན་ཟེར་ཡོང་དུས་མི་མང་པོ་ཅིག་ཞེ་དྲག་གོ་གི་མི་འདུག་རྒྱལ་ཐང་ཡིན། རྒྱལ་ཐང་ཟེར་ཡོང་དུས་ཨ་ནི་ལྷན་རྒྱས་ལམ་སང་ཧ་གོ་འདུག་ག་རེ་ཟེར་སོང་ན་ལོ་རྒྱུས་ཐོག་ལ་ཡ་ས་ཆ་དེའི་མིང་ལ་ཡ་རྒྱལ་ཐང་ཟེར་གི་འདུག་བ། འབའ་ཐང་ལི་ཐང་རྒྱལ་ཐང་གསུམ་གྱི་རྒྱལ་ཐང་བྱས། དེ་མ་ཚད་ལྷན་རྒྱས་ཀྱི་བྱ་དང་རྣ་ལམ་ལྟད་མོ་དེའི་ནང་ལོགས་ལ་ཡ་རྒྱལ་ཐང་སྐལ་བཟང་རྒྱལ་ཐང་སྐལ་བཟང་རྒྱག་སའི་ཕ་ཡུལ་དེ་དེ་རེད་བ་ལ། ཨ་ནི་གསུམ་པ། ང་ཚོ་ལྷག་པར་དུ་དབུས་གཙང་ཁོངས་ཀྱི་སྤོ་བོ་རྨོ་ལགས་ཚོ་ལ་ཡ་ང་བདེ་ཆེན་ནས་ཡིན། ང་ཤང་གི་ལ་ནས་ཡིན་ཟེར་དུས་མི་མང་པོ་ཅིག་ཧ་གོ་མི་འདུག་ཡིན་ན་ཡང་ང་རང་རྒྱལ་ཐང་ནས་ཡིན་ཟེར་ཡོང་དུས་ཨ་ནི་མི་སྤོ་ལགས་རྨོ་ལགས་མང་པོ་ཅིག་གིས་ཨོ་ད་བྱས་ན་རང་ལམ་རིམ་རིན་པོ་ཆེ་གི་འཁྲུངས་ཡུལ་འདི་པ་མ་ཡིན་ས་རེད་ཤག་རེད་པས་ཟེར་གི་འདུག་བྱས་ཙང་རྒྱལ་ཐང་རྒྱལ་ཐང་ཟེར་ན་ཨ་ནི་མི་མང་པོ་ཅིག་གིས་ཧ་གོ་གི་འདུག་རྒྱལ་ཐང་གི་མ་ཎི་ལགས་ཧོར་ཆེན་མོ་དེ་མི་བཅུ་གྲངས་ཙམ་ཞིག་མེད་ནི་འཁོར་ཐུབ་མ་རེད་ད། ལྷན་རྒྱས་ལྟོས་དང་། ཆེན་མོ་ག་འདྲས་མི་འདུག་གས། རྒྱལ་ཐང་རྒྱལ་ཐང་ཟེར་མིང་དེའི་བྱུང་ཚུལ་སྐོར་ལ་ཡང་བཤད་སྲོལ་སྣ་མིན་སྣ་ཚོགས་འདུག་ད་སྤྱིར་བཏང་བྱས་ན་དེ་སྔོན་གནའ་སྔ་མོ་དེ་བ་དམག་བརྒྱབ་ནས་དམག་འཐབ་པའི་ཐང་དམག་རྒྱལ་བའི་ས་ཡིན་ཙང་ཨ་ནི་རྒྱལ་ཐང་རྒྱལ་ཐང་རྒྱལ་ཐང་དེ་འདྲས་བཏགས་བཞག་རེད་ཟེར་གི་འདུག་ལོ་རྒྱུས་ཐོག་ལ་ཡང་རྒྱལ་ཐང་ས་ཆ་དེ་ད་དེང་སང་བདེ་ཆེན་བོད་རིགས་རང་སྐྱོང་ཁུལ་དེ་འདྲས་ཆགས་བསྡད་ཡོད་རེད། རང་སྐྱོང་ཁུལ་འོག་ལ་ཡང་དེང་སང་རྫོང་གསུམ་ཡོད་རེད། རྫོང་གཅིག་དེ་ད་ལྟ་ང་རང་ཡོད་སའི་རྒྱལ་ཐང་རྫོང་ཟེར་ས། ལམ་རིམ་རིན་པོ་ཆེ་དང་ཁྱི་རེ་ལ་འོ་ཡ་ཁོང་ཚོ་གི་འཁྲུངས་ཡུལ་ས་ཆ་དེ་རེད་བ། ཨ་ནི་གཉིས་པ་རྫོང་གཉིས་པ་དེ་བདེ་ཆེན་རྫོང་ཟེར་གནས་ཆེན་ཁ་བ་དཀར་པོའི་ཡོད་སའི་རྫོང་དེ་བདེ་ཆེན་རྫོང་ཟེར། རྫོང་གསུམ་པ་དེ་ག་རེ་ཟེར་སོང་ན་འབའ་ལུང་རྫོང་ཟེར། འབའ་ལུང་རྫོང་ཟེར་དེ་ད་ང་ཚོའི་བོད་ཁ་བ་ཅན་གྱི་ཞིང་ཁམས་ལ་ཡ་ཕྱོགས་བཞི་མཚམས་བརྒྱད་སུ་སྙན་གྲགས་ཁྱབ་ཡོད་པའི་སྔས་མ་གི་གཞས་མ་དབྱངས་ཅན་ལྷ་མོ་ཁོ་རང་གི་ཕ་ཡུལ་དེ་འབའ་ལུང་རྫོང་ཟེར། ཁམས་བདེ་ཆེན་གྱི་བོད་སྐད་དེ་ཁམས་སྐད་ཀྱི་ཁོངས་སུ་གཏོགས་ཀྱི་ཡོད་ནི་ལས་ལུང་སྐད་རང་དེ་འདྲས་རེད། ང་ཚོའི་སྐད་དེ་ཕ་ཁམས་སྡེ་དགེ་དང་ཁམས་ཆ་ནུ་མེད་དང་སྐད་ཆ་བཤད་ཡོང་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། དབུས་གཙང་དང་ཨ་མདོ་དེ་བས་ཀྱང་གོ་བརྡ་ཁོ་སྤྲད་ཐུབ་མ་རེད་ད་ལྷན་རྒྱས། ཨོ་ཡ་ཨ་ནི་ལྷན་རྒྱས་ཞུ་གུ་དེ་ནི་མ་ཡུལ་སྐོར་ཡིན་ནི་འདྲ་ཆོས་མཇལ་ཡིན་ནི་འདྲ་ཕེབས་ཤོག་ཨ། ང་ཚོ་འདི་བ་ལ་ཡང་གནས་ཆེན་ཁ་བ་དཀར་པོ་དང་རྒྱལ་ཐང་དང་བྱང་ས་ཐང་དང་སྟག་ལི་ད་དུང་ཤི་ཧྲང་པང་ཏང་འོ་ལ་སོགས་པ་ས་ཆ་སྐྱིད་པོ་མང་པོ་ཞེ་པོ་ཅིག་ཡོད་རེད་ད། དེ་མེད་པ་བྱས་གལ་སྲིད་ལྷན་རྒྱས་ང་ཚོའི་ཚོགས་པ་མཉམ་དུ་བོད་ཁ་བ་ཅན་གྱི་ཞིང་ཁམས་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་ས་ལ་ཡིན། དེ་རིང་ང་རང་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཁམས་རྒྱལ་ཐང་ཁོངས་སུ་ཡོད་པའི་དགའ་ལྡན་སུམ་རྩེན་གླིང་ལ་སླེབས་སོང་ལྷན་རྒྱས། ད་དགའ་ལྡན་སུམ་རྩེན་གླིང་དགོན་པ་དེ་ཡིན་ན་ལོ་ངོ་300་ལྷག་ཙམ་གྱི་ལོ་རྒྱུས་འདུག་ང་ཚོའི་ལྔ་པ་ཆེན་མོ་མཆོག་གིས་ཕྱག་བཏབ་བཅུག་པའི་དགེ་ལུགས་པའི་དགོན་པ་ཅིག་རེད་ཤག་ལྷན་རྒྱས། ང་ཚོའི་རྒྱབ་ཀྱི་ཁང་ཚན་རོང་པ་ཁང་ཚན་ཟེར་ཡ་དེ་ཡང་ལམ་རིམ་རིན་པོ་ཆེ་མཆོག་གི་ཁང་ཚན་རེད་ད་ལྷན་རྒྱས། དགའ་ལྡན་སུམ་རྩེན་གླིང་ཟེར་བའི་མཚན་དེ་ཡིན་ན་ཡང་ལོ་300་གི་དོན་ལ་ཡང་ལྔ་པ་ཆེན་མོ་མཆོག་གི་མཚན་གསོལ་བཞག་རྒྱུ་ཡིན་པ་མ་ཚད། སུམ་རྩེན་གླིང་ཟེར་ཡོང་དུས་ལྷ་གསུམ་གྱི་རྩེད་མོ་རྩེ་སའི་ཡུལ་ཡིན་ཙང་ཨ་ནི་སུམ་རྩེན་གླིང་སུམ་རྩེན་གླིང་མིང་དེ་འདྲས་བྱུང་བཞག་ལྷན་རྒྱས། དགོན་པ་འདི་རི་གཅིག་གི་སྟེང་ལ་ཡང་ཆགས་ཡོད་པ་དང་ཁོ་རང་གི་བཟོ་ལྟ་དེ་ཕོ་བྲང་པོ་ཏཱ་ལ་ལ་ཡང་འདྲ་པོ་ཞེ་པོ་ཞིག་འདུག་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་དགོན་པ་འདིའི་ནང་ལོགས་ལ་ཡང་ལོ་ཁ་ཤས་ཅིག་བཞུགས་མྱོང་འདུག་དེ་མ་ཚད་དགོན་པ་འདིའི་ནང་ལོགས་ལ་ཡང་ཤེས་རིག་ཅན་གྱི་མཁས་དབང་མང་པོ་ཞིག་བྱུང་མྱོང་འདུག་དཔེར་ན་ཆ་བཞག་པ་ཡིན་ན་སེ་ར་གི་མཁན་པོ་བློ་བཟང་ནོར་ལྡན་ཟེར་ཡ་དང་། ད་དུང་རྒྱལ་བ་སྐུ་ཕྲེང་བརྒྱད་པ་མཆོག་གིས་བསྐོ་བཞག་གནང་བཞག་པའི་སྤྱི་ཁྱབ་མཁན་པོ་བློ་བཟང་ཤེས་རབ་ཟེར་ཡ་དང་། རྒྱལ་བ་སྐུ་ཕྲེང་10་པ་མཆོག་གི་ཡོངས་འཛིན་ངག་དབང་ཆོས་མཛད་ཟེར་ཡ། འོ་དེ་གི་ཚང་མ་དགའ་ལྡན་སུམ་རྩེན་གླིང་དགོན་པ་འདི་ནང་ལོགས་ལ་རེད་ཤག་འོ་ཡ་ལྷན་རྒྱས་ཀྱི་གཞུག་གུ་ངའི་ཕ་ཡུལ་ཁམས་བདེ་ཆེན། ཨ་ནི་ཡུལ་གནས་ཆེན་ཁ་བ་དཀར་པོ་ཡིན་ན་འདྲ། དགོན་པ་ཁག་ལ་ཡང་མཆོད་མཇལ་ཡོང་སྙིང་འདོད། ག་འདྲ་སེ་འགྲོ་དགོས་མེད། ག་པར་འགྲོ་དགོས་མེད་ཧ་མ་གོ་བ་ཡོད་སོང་ན་ང་ལ་སྐད་ཆ་དྲིས་ཡོང་རོགས། དེ་རིང་བརྡ་ཁྱབ་ཆུང་ཆུང་བྱོས་དང་ལྷན་རྒྱས། ང་ཚོ་དང་མཉམ་དུ།